ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ནས་ཕྱི་ཟླ་4་པའི་ཚེས་22་ཉིན་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་859་ཞིག་གསན་ན། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེང་སང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཚོད་ད་དེ་ད་ཁ་སང་སྤྱི་ཟླ་4་པའི་ཚེས་20་གི་ཉིན་སོགས་ལ་ད་རྒྱ་ནག་གི་ངོས་ནས་ཨ་ནི་བམ་ཞེད་སྣང་ཚ་བོ་ཅིག་ཚོད་ལྟ་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་དེ་རོ་དེ་ར་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་ར་ཐུང་ཐུང་ཅིག་བཤད་ན། དེ་ཕྱི་ཟླ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་ད་དེ་ད་ཁ་སང་ཚེས་21་གི་ཉིན་སོགས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ད་དེ་ག་རེ་ད་དེ་ད་ལྟ་ཚེ་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ད་དཀའ་ངལ་དེ་སེལ་གྱི་ཆེད་དུ་ར་ཤི་ཡའི་ངོས་ནས་ཐད་ཀར་ཕར་ད་ག་ཟེར་དེ་ད་ཡུཀ་རེན་ལ་འབྲེལ་བ་ཅིག་བྱེད་དེ་གང་ལྟར་བས་འདོད་པ་ཡོད་བ། ཡང་མེད་ན་ཐད་ཀར་ག་ཟེར་ད་དེ་ཡུཀ་རེན་མཉམ་དུ་གྲོས་བསྡུར་བྱེད་འདོད་པ་ཡོད་དེ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ད་ད་ལྟ་ཚེ་ལ་ཨ་ནི་ཁོ་གཉིས་དེར་ད་ཅིག་ད་དཀའ་ངལ་དེ་ཅིག་སེལ་ཆེད་དུ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་གཞུང་དེ་གི་མཉམ་དུ་ཐད་ཀར་དེར་ད་ཅིག་གྲོས་བསྡུར་བྱེད་འདོད་པ་ཡོད་དེ་རེད། གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཤག་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་གང་ལྟར་ད་ཁོ་གཉིས་དཀའ་ངལ་དེ་སེལ་སྒང་ལ་གང་ལྟར་བས་ད་ཅིག་ཤུགས་ཅིག་རྒྱག་གི་ཡོད་བཟོ་འདྲ། ཡང་མ་དེ་ལ་གང་ལྟར་ག་ལ་ད་ཅིག་ཐབས་ཤེས་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ག་ཟེར་ཏེ་ད་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ར་ཤི་ཡའི་གཞུང་དང་ཨ་ནི་ཡུཀ་རེན་གྱི་གཞུང་གཉིས་བར་ལ་ཐད་ཀར་ད་ཅིག་གྲོས་བསྡུར་བྱས་ཏེ་དཔེ་ཁག་པོ་ཆགས་སོང་ང་། ད་དེ་ཡང་དཔེར་ན་ག་ཟེར་ཏེ་ད་ལྟ་ར་ཤི་ཡའི་སྐུ་ཚབ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཞུང་སྐུ་ཚབ་གཉིས་བར་ལ་ཐད་ཀར་ཅིག་ད་གྲོས་བསྡུར་བྱས་དང་ཕར་ཚུར་ཁ་ལོ་ད་ཅིག་དཔེ་ཅིག་སྐད་ཆ་བཤད་དེ་ཞེ་པོ་ཁག་པོ་ཆགས་སོང་། ད་དེ་ཡང་སྤྱིར་བཏང་དམག་དང་པོ་ཤོར་སྐབས་སུ་ད་དེ་འདྲ་གི་ད་གྲོས་བསྡུར་བྱས་རེད། དེ་གི་རྗེས་ནི་ཁོ་གཉིས་ཐད་ཀར་དེར་གྲོས་བསྡུར་བྱས་ཧ་ལམ་བྱེད་ཐུབ་མེད་བ། ད་དེ་ཡང་ག་ད་ཕྱོགས་གཉིས་ཆ་ག་ད་ཅིག་གྲོས་བསྡུར་བྱེད་ལ་འདོད་པ་མེད་བཟོ་འདྲ། ཡང་མ་རྒྱབ་སྐྱོར་མེད་ཐོག་ནི་ཨ་ནི་དེ་འདྲ་གི་གྲོས་བསྡུར་རྩ་བ་ནས་བྱུང་མེད་བ། ད་དེ་ཡང་དཔེར་ན་ད་ཁ་སང་ཐོག་ར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་གལ་སྲིད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་མཉམ་དུ་ཐད་ཀར་དེར་ད་ཅིག་གྲོས་བསྡུར་བྱེད་ཀྱི་ཡོད་ན་ཨ་ནི་དེའི་སྐབས་སུ་དང་པོ་དེ་ལ་ཨ་ནི་ཡུཀ་རེན་གྱི་ནང་ལ་ད་ཅིག་འོས་བསྡུ་ཅིག་བྱེད་ཀྱི་ཡོད། ཡང་མིན་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཞུང་དེ་མེད་པ་བཟོ་དགོས་དེ་འདྲ་གང་ལྟར་བས་ཆ་རྐྱེན་དེ་ལ་བརྟེན་སོང་ང་། ད་དེ་ཡང་དཔེར་ན་ཁ་སང་ཛེ་ལན་སི་ཀི་གཞུང་དེ་མེད་པ་བཟོ་ཐུབ་ཀྱི་མེད་པ། ད་གང་ལྟར་ཛེ་ལན་སི་ཀི་དེ་སྲིད་འཛིན་རྐུབ་བཀྱག་ནས་བབས་དགོས་ཀྱི་ཡོད་དེ་འདྲ་གང་ལྟར་བས་ཆ་རྐྱེན་དེར་ཁ་སང་དུ་པུ་ཏིན་བསྟན་སོང་བ་རོ། ད་དེ་འདྲ་གི་ཆ་རྐྱེན་ཁ་སང་ལ་བརྟེན་ད་ད་ལྟ་ཟེར་ལ་ཨ་ནི་དེ་གི་ཆ་རྐྱེན་དུ་ཚང་མ་གང་ལྟར་མེད་ཐོག་ནི་ད་ཐད་ཀར་ཡུཀ་རེན་གྱི་མཉམ་དུ་གྲོས་བསྡུར་བྱས་འདོད་པ་ཡོད་ག་རྣམ་འགྱུར་བསྟན་ཤུགས་ལ་རྒྱལ་སྤྱིའི་རྒྱ་གང་ལྟར་བས་ད་ཅིག་ཁ་ལོ་ད་ད་ལྟའི་ཆ་ལ་པུ་ཏིན་གྱིས་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ག་ཟེར་ཏེ་ད་ཁ་སང་ཚེས་21་གི་ཉིན་སོགས་ལ་ནི་ཡུཀ་རེན་མཉམ་དུ་ཐད་ཀར་ད་ཅིག་གྲོས་བསྡུར་བྱས་འདོད་པ་ཡི་གསལ་བསྒྲགས་དེ་མ་བྱས་སྔོན་ལ་ད་ཁ་སང་ཚེས་19་གི་ཉིན་སོགས་ལ་ད་ཆུ་ཚོད་30་རིང་ལ་དམག་མི་རྒྱག་དེ་འདྲའི་གང་ལྟར་ད་ཅིག་ཐག་གཅོད་དེ་འདྲ་པུ་ཏིན་གྱིས་བྱས་སོང་ང་རེད་བ། ད་དེ་ཤུགས་ལ་ད་ལྟ་ཟེར་ལ་ད་ཏིས་གང་ལྟར་ད་ཅིག་ཁ་ལོ་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ད་པུ་ཏིན་གྱི་སྲིད་ཇུས་ལོགས་ཀ་ཞིག་ཟིན་གྱི་ཡོད་དེ་འདྲའི་གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ཡང་ཕྱོགས་གཞན་མ་ཞིག་བལྟས་ན་ད་ད་ལྟ་ཟེར་ལ་པུ་ཏིན་ངས་དེ་འདྲའི་གང་ལྟར་བས་ད་ཅིག་སྲིད་ཇུས་ཟིན་པ་ཡང་དེ་འདྲའི་གི་ཐག་གཅོད་བྱེད་ཀྱི་རྒྱུ་མཚན་གཅིག་དེ་ད་དེ་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ལ་གང་ལྟར་བས་ཉེན་བརྡ་སོགས་ཤུགས་ཆེ་བོ་ཞེ་པོ་ཞིག་བཏང་སོང་། ད་དེ་ཉེན་བརྡ་དེ་ག་རེ་བཏང་ཟེར་ན། ད་ག་ཟེར་དེ་ད་ལྟ་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་དེ་རིང་གང་ལྟར་བས་ཐབས་ལམ་དེ་རོ། ད་དེ་གི་ཐབས་ལམ་ཚོ་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱིས་མུ་མཐུད་གང་ལྟར་ཅིག་རྒྱབ་སྐྱོར་སོགས་ཅིག་མ་བྱས་ན་ཨ་ནི་དེའི་སྐབས་སུ་ད་ལྟ་ཨ་རིའི་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་དཀའ་ངལ་སེལ་ཆེད་དུ་གང་ལྟར་བར་འདུམ་རྒྱག་རོགས། ད་དེ་གི་བར་འདུམ་རྒྱག་ག་སོགས་ད་ཅིག་སྣང་མེད་བཏང་ཡང་མ་གང་ལྟར་ད་དེའི་དཀའ་ངལ་དེ་ནི་ཨ་ནི་ཨ་རི་ཕྱིར་འཐེན་བྱས་པའི་དེ་རིང་གང་ལྟར་བས་ད་ཉེན་བརྡ་ཅིག་ཁ་སང་དུ་བ་ཅིག་བཏང་ཟེར་རོགས། ད་དེ་གི་ཉེན་བརྡ་ཚོ་ཡང་ཏིག་གང་ལྟར་བས་པུ་ཏིན་ལ་ད་ཅིག་གནོན་ཤུགས་ཤིག་སྤྲད་ཀྱི་ཡོད་བ། ཡང་མ་གང་ལྟར་བས་ད་ཅིག་ཤུགས་རྐྱེན་ཞིག་སྤྲད་པའི་ཐོག་ནས་ཡང་དེ་འདྲས་ད་ཅིག་ད་ཅིག་ཐག་གཅོད་བྱས་པ་རེད་ལབ་ཡང་དེ་འདྲས་གང་ལྟར་བས་ད་བསམ་ཚུལ་ཞིག་ཉན་དེ་གང་ལྟར་ཅིག་ ཡོང་གི་འདུག་དེ་ནས་གང་ལྟར་ཌོ་ནལ་ཊམ་གྱིས་དེ་འདྲ་གང་ལྟར་ག་རེ་ཟེར་ཅིག་ད་ཅིག་ཉེན་བརྡ་བཏང་ཡ་དེ་གང་ལྟར་ཕར་ད་ཅིག་པུ་ཏིན་ལ་གང་ལྟར་ད་ཅིག་གནོན་ཤུགས་སྤྲད་ཐུབ་ཀྱི་ཡིན་ན་མིན་ན། ད་གང་ལྟར་གལ་ཆེ་བོ་ད་ད་ལྟ་ཟེར་ལ་ད་པུ་ཏིན་ངོས་ནས་ཨ་ནི་ཡང་དེ་འདྲ་ད་ཐག་གཅོད་ག་ལོ་ད་ཅིག་ཡུཀ་རེན་མཉམ་དུ་གྲོས་བསྡུར་བྱེད་འདོད་པ་ཡོད་ག་དེ་འདྲ་ད་ཐག་གཅོད་བྱེད་ཀྱི་ཐུག་ས་གཙོ་བོ་ཅིག་ད་དེ་ག་རེ་ཟེར་ན་ད་དེ། ད་དེ་ད་ལྟ་གནས་ཚུལ་ཞིག་ག་རེ་སླེབས་སོང་ན། ད་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ཆེད་དུ་ཨ་ནི་ཨ་རིའི་ངོས་ནས་ར་ཤི་ཡ་བསྟེན་རྒྱུ་གི་ཆ་རྐྱེན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཁས་ལེན་བྱེད་ཀྱི་བྱེད་གྲ་སྒྲིག་བྱེད་ཡོད་ཡ་མ་གང་ལྟར་ཅིག་ར་ཤི་ཡ་ལ་ཕར་ཁེ་བཟང་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་བཏིང་ཡོད་གནས་ཚུལ་ཞིག་ཐོན་གྱི་འདུག་བ། ད་དེ་རྡོག་རྡོག་འཆར་གཞི་ར་ཤི་ཡ་ལ་ཕར་ཁེ་བཟང་སྤྲད་དེ་ག་རེ་ཟེར་ན། ད་དང་པོ་དེ་ལ་ད་ཨ་རིའི་ངོས་ནས་ད་སྔོན་མ་2014ལ་ད་ར་ཤི་ཡའི་ངོས་ནས་ས་ཆ་འདིར་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་ད་ཁྲིམས་ཐོག་ནས་ར་ཤི་ཡ་ཡིན་པ་ཨ་རིས་ཁས་ལེན་བྱེད་ཡོད་ལབ་ད། རེད་བ། དེ་ཙམ་མ་ཡིན་པ་ད་ཡུཀ་རེན་དེ་དེའི་ནམ་ཡང་ནེ་ཊོ་གི་ཚོགས་མི་བཟོ་ཡ་མིན་པ་དེ་ཨ་ནི་ཨ་རིས་ཁས་ལེན་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ད་རུང་ག་ད་ཅིག་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་ས་ཆ་ཟེར་བ་འོ་དེ་ཚོ་ཚང་མ་གང་ལྟར་ད་ཅིག་ཨ་རིས་ཁས་ལེན་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རིའི་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ཞེ་པོ་བཏང་བ་འོ་དེ་ཚོ་ཚང་མ་ལ་ད་ག་ལ་གང་འཚམ་ཅིག་གུ་ཡངས་བཏང་ཡིན་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་གང་ལྟར་གནས་ཚུལ་ཐོན་གྱི་འདུག་བ། རེད་བ། འོ་ད་དེའི་གང་ལྟར་ད་གནས་ཚུལ་དང་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཅིག་གི་ཁྲོད་ནས་ཡང་ད་ལྟའི་ཆར་ཏིག་ད་པུ་ཏིན་ལ་ག་ལ་གང་ལྟར་ཁེ་བཟང་ཅིག་དང་གོ་སྐབས་ཅིག་གང་ལྟར་ཅིག་རག་རེད་བ། འོ་དེ་འདྲ་ཞིག་ཀྱང་པུ་ཏིན་དེ་འདྲའི་ཐག་བཅད་དང་དེ་འདྲའི་གང་ལྟར་བས་ད་ཅིག་སྲིད་ཇུས་ཅིག་ཟིན་སྲིད་ཇུས་ལོགས་ཀ་ཅིག་ཟིན་གྱི་མེད་ཟེར་དེ་འདྲའི་ད་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ངའི་གནས་ཚུལ་གྱི་ད་ག་ཟེར་དེ་པུ་ཏིན་གྱི་ངོས་ནས་ཐད་ཀར་ད་ཡུཀ་རེན་མཉམ་དུ་གྲོས་བསྡུར་བྱེད་འདོད་པ་ཡོད་གང་ལྟར་ད་ཅིག་རྣམ་པ་བསྟན་པ་ནང་ལྟར་གྱི་ཡང་དེ་གྲོས་བསྡུར་བྱེད་སྐབས་སུ་བས་དཀའ་ངལ་ཞིག་སེལ་ཐུབ་ཀྱི་ཡིན་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཤ་ད་དེ་ཡང་སྤྱིར་བཏང་པུ་ཏིན་གྱི་དེ་རིང་གང་ལྟར་བས་ད་རྣམ་འགྱུར་བསྟན་ཙམ་མ་ཡིན་ཐེངས་མཉམ་དུ་ཛེ་ལན་སི་ཀི་ངོས་དེ་རིང་ཡང་བས་ད་ཅིག་དེ་ལ་རྒྱབ་སྐྱོར་ཡོད་རྣམ་པར་བསྟན་འདུག་ད་དེ་དཔེར་ན་པུ་ཏིན་ག་ལ་ཟེར་ན་ད་བས་དེ་ད་གང་ལྟར་ར་ཤི་ཡའི་ངོས་ནས་ག་དུས་ན་ད་གང་ལྟར་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ག་ལ་གང་ལྟར་བས་ད་ཅིག་འཆར་གཞི་བྱས་དེ་འཆར་གཞི་དེ་ར་ཤི་ཡ་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་གྲ་སྒྲིག་བྱས་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་འདྲ་བོ་གང་ལྟར་བས་ད་ཅིག་རྣམ་པ་ཞིག་བསྟན་གང་ལྟར་རེ་བ་ཡོད་ལ་སྐད་ཆ་དང་པུ་ཏིན་ཤོད་རེད་བ། ད་དེ་བཤད་ན་ད་གི་ཨ་ནི་ཛེ་ལན་སི་ཀིའི་ངོས་ནས་ད་གང་ལྟར་ད་གལ་སྲིད་ར་ཤི་ཡ་ནས་ཡུཀ་རེན་ཡིན་པ་ལ་ཐད་ཀར་གང་ལྟར་ཅིག་སྐད་ཆ་བཤད་ན་དེ་སྐད་ཆ་དེ་བཤད་སྐབས་སུ་ད་ད་ག་སེ་ཉི་མ་ཁ་ཤས་གང་ལྟར་དམག་མཚམས་བཞག་མ་ཡིན་པ་ད་དམག་དེ་རྦད་དེ་མཇུག་སྒྲིལ་གང་ལྟར་གྲོས་བསྡུར་བྱེད་ད་གང་ལྟར་ཐབས་ཤེས་བྱས་ན་སྐད་ཆ་ཛེ་ལན་སི་ཀི་བཤད་འདུག་བ། རེད་བ། ད་དེ་ཤུགས་ལ་གང་ལྟར་ད་ཅིག་ད་ལྟའི་ཆར་ཡུཀ་རེན་གྱི་ནས་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་རྣམ་ག་རྒྱབ་སྐྱོར་བྱེད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་བསྟན་བཞིན་རོགས། དེ་འདྲ་སོང་ད་ཅིག་བྱས་ན་གང་ལྟར་ཁ་ལོ་ད་ཅིག་ད་ག་ཚོད་ཉི་མ་ཁ་ཤས་རྗེས་ལ་ད་ར་ཤི་ཡ་དང་ཡུཀ་རེན་སྐུ་ཚབ་ཐད་ཀར་ཐུག་གི་ཡང་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ཐུག་ཐུབ་ཀྱི་ཡོད་མི་ཐུག་ད་དང་གཙོ་བོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དཔེར་ན་ད་ཁ་སང་ཚེས་21ཉིན་སོགས་ལ། ད་འདི་ར་ཤི་ཡ་ཡུཀ་རེན་གྱི་དེར་ད་ཅིག་ཁ་ལོ་ད་ཅིག་ཞི་བའི་གྲོས་བསྡུར་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་བཅར་འདྲི་དང་བྱེད་སྐབས་སུ་ཌོ་ནལ་ཁྲོམ་ལབ་ཡི་འདུག་བ། ད་རྦད་དེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ཡིན་པ། ད་རྦད་དེ་གནས་ཚུལ་ཁ་ཤས་དེ་སྐབས་སུ་ད་རྦད་དེ་ཁ་ལོ་ད་ཌོ་ནལ་ཁྲོམ་སྐད་ཆ་བཤད་སྟངས་ཁ་ཤས་ལྟ་སྐབས་སུ་ད་ཡོང་བཞིན་པའི་དེ་འདྲ་སོང་ན་ལ་ད་ཅིག་དཀའ་ངལ་དེ་མཇུག་སྒྲིལ་ཡིན་པ་དེ་སྐད་ཆ་བཤད་འདུག་བ། རོ་དེ་ཚོ་སྤྲད་དགོས་གཅིག་བྱས་ན་ཡང་གང་ལྟར་ཕེ་ད་ཅིག་ད་ལྟ་ཨ་རི་གི་བར་འདུམ་སོགས་རྒྱབ་བྱས་གང་ལྟར་ཕེ་ན་ད་ཅིག་ཁ་ལོ་ད་ཅིག་གྲོས་གཞི་ཅིག་བཞག་ཐུབ་ཡའི་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དཔེར་ན་ད་དེ་རེ་བ་ཡོད་པ་དེ་ཡང་ད་དཔེར་ན་དང་པོ་དེ་ལ་ད་ལྟ་ཁ་སང་དུ་དེ་ཧྥ་རན་སི་ནང་ལ་ད་ལྟ་ཨ་རི་སྐུ་ཚབ་དང་ཡུཀ་རེན་སྐུ་ཚབ་དང་ཡུ་རོབ་སྐུ་ཚབ་ཐུག་ནས་གང་ལྟར་གྲོས་བསྡུར་ཅིག་བྱེད་རོགས། ད་དེ་གི་གྲོས་བསྡུར་བྱས་ཚུལ་ཁྲིད་ནས་གང་ལྟར་བས་ད་ཅིག་ཁོང་ཚོ་ཡི་དཀའ་ངལ་དེ་སེལ་གང་ལ་ཤུགས་ཤིག་རྒྱབ་པའི་བཟོ་འདྲ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་སང་ཉིན་ད་ལྟ་ཚེས་22ནས་འགོ་བཙུགས་བྱས་ཡང་འགོ་ནས་ད་ལྟ་ཨ་རི་སྐུ་ཚབ་དང་ཡུཀ་རེན་སྐུ་ཚབ་དང་ད་ལྟ་ག་ཟེར་དེ་ཡུ་རོབ་སྐུ་ཚབ་ད་ལྟ་ཨི་ཇི་ནང་ཅིག་ཐུག་ཡོད་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟ་ཚེ་ལ་གང་ལྟར་ཅིག་ཚོགས་འདུ་གལ་ཆེ་བོ་ཅིག་འགོ་ནས་ཡོང་བ་ཨ་ནི་ཡོང་བ་ཙམ་མ་དེ་ཚོ་ནང་ད་དེ་ཚོ་ནང་ད་རྦད་དེ་ད་སྔོན་མ་དང་མ་འདྲ་བ་ད་ལྟའི་ཆ་ལ་རྦད་དེ་གྲོས་བསྡུར་དེ་ཚོ་ཞེ་པོ་ཅིག་ཁ་ལོ་ད་ཅིག་རྦད་དེ་ད་ཅིག་ཨིན་ཇི་སྐད་མ་ཞེ་པོ་སི་རི་ཡས་ལབ་རོ། རྦད་དེ་ཞེ་པོ་ཅིག་གང་ལྟར་ནན་པོ་གི་ཐོག་ནས་བྱེད་ཀྱི་ཡོད་རྣམ་པ་འདྲ་རེད་ཤག་རོ། དེ་འདྲ་གཅིག་བྱས་ན་ཡང་ཡོང་བཞིན་པའི་དེ་འདྲ་གཅིག་གཉིས་སུ་ནང་ལ་དཀའ་ངལ་དེ་སེལ་ཐུབ་པའི་ད་རེ་བ་ཡོད་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་སེལ་ཐུབ་ཀྱི་ཡོད་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆ་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས། ད་དེ་ཡང་ག་ཟེར་དེ་ཨི་ཟི་རལ་དང་པེ་ལི་སི་ཐན་ཙམ་མ་ཡིན་པ་ད་རྡོག་རྡོག་ད་ལྟ་ཟེར་ལ་ག་ད་དེ་ཆགས་ཅིག་ག་ཟེར་དེ་ཨི་ཟི་རལ་དང་ཨ་ནི་ཨ་རི་ ཨི་རན་རེད་བ། འོ་ཁོང་ཚོ་གསུམ་གང་ལྟར་བས་ད་ཅིག་རྙོག་དྲ་བཟོས་མ་གང་ལྟར་ཁོང་ཚོ་གསུམ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་དཀའ་ངལ་རེད་བ། འོ་ད་དེའི་སྐོར་ལ་གང་ལྟར་ཅིག་བྱས། ད་དེ་གང་ལྟར་དེའི་སྐོར་ལ་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས། ད་དེ་ག་ཟེར་དེ་ད་ལྟ་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་གང་ལྟར་ཅིག་དཀའ་ངལ་དེ་སེལ་ཆེད་དུ་ད་ལྟ་ཁ་སང་དུ་ཨ་རི་སྐུ་ཚབ་དང་ད་ལྟ་ཨི་རན་སྐུ་ཚབ་གཉིས་གང་ལྟར་བས་ད་ཅིག་གྲོས་བསྡུར་ས་ཐེངས་མ་གཉིས་གང་ལྟར་ཅིག་བྱས་པ། ད་དེ་གི་གྲོས་བསྡུར་ཐེངས་མ་གཉིས་གང་ལྟར་བས་ད་ཅིག་གྲོས་བསྡུར་ཡག་པོ་བྱེད་ཐུབ་ཡོད་བ། ཡང་མ་གང་དེ་ཚོ་ནང་གང་ལྟར་བས་ད་ཅིག་འབྲས་བུ་ཞིག་ཐོན་ཡོད་པའི་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་། ད་དེ་གནས་ཚུལ་ཐོན་པ་ནང་ལ་ད་གང་ལྟར་ད་ཟེར་ལ་ད་ཨི་རན་དང་ཨ་རི་གཉིས་བར་ལ་གང་ལྟར་བས་དཀའ་ངལ་སེལ་ཐུབ་པའི་གང་ལྟར་རེ་བ་ཡོད་པ་འདྲ་བོ་ཅིག་ཆགས་རེད་བ། ད་དེ་འདྲའི་གང་ལྟར་རེ་བ་ཡོད་པའི་སྐབས་སུ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཨ་ནི་དེ་གང་ལྟར་ད་ཅིག་དཀའ་ངལ་སེལ་ལམ་པ་དེ་ད་ཅིག་ད་དེ་ལ་གང་ལྟར་དོ་ཕོག་བཟོ་ཡོད་ཟེར་བ། ཡང་མ་དེ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་བཟོ་གི་ཡོད། ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཟེར་བ། ད་མདང་དགོང་ད་ཅིག་ཨི་རན་ཕྱི་སྲིད་བློན་ཆེན་ངོས་ནས་གང་ལྟར་ཅིག་བྱས་ཤིང་། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རིའི་ངོས་ནས་དེ་རེད། ད་ཅིག་ཨི་རན་མཉམ་དུ་གྲོས་བསྡུར་བྱས་ནས་ད་ཅིག་དཀའ་ངལ་སེལ་ཟེར་བ། ཨ་ནི་དེ་དཀའ་ངལ་སེལ་ཙམ་མ་ཡིན་པ་ད་དེའི་སྐབས་སུ་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དཔལ་འབྱོར་ཉེས་པ་མང་པོ་ཞིག་བཏང་རྒྱུ་ག་ལ་གང་ཟེར་གུ་ཡངས་བཏང་དེ་རིགས་གང་ལྟར་བས་ད་ཅིག་ཁོ་གནས་ཚུལ་ཐོན་རེད་བ། འོ་དེ་ཚོ་གང་ལ་ད་ཨི་ཟི་རལ་ཅིག་རྒྱབ་སྐྱོར་མེད་ཟེར་བ། ཡང་མ་དེ་ཚོ་གང་ལ་ད་ཅིག་ཨི་ཟི་རལ་དད་པ་མེད་ཐོག་ནས་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཁོ་གཉིས་གང་ལྟར་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་སེལ་དེ་ཐབས་ལམ་དེ་གང་ལྟར་ད་ཅིག་མེད་པ་བཟོ་ཡ་དེ་རིགས་གང་ལྟར་ཐབས་ཤེས་བྱེད་ཀྱི་འདུག་ལབ་ཡ་གང་ལྟར་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤིང་། ཨ་ནི་ད་དེ་གི་མཉམ་དུ་ད་ཅིག་དང་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་ཡག་པོ་བྱེད་ཐུབ་ཀྱི་ཡོད་བ། ཡང་མ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་སེལ་ཐུབ་པའི་དེ་རེད། ད་ཅིག་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་རེད་འདུག་ད་ཡིན་ན་དེ་འདྲ་གི་རེ་བ་ཡོད་པ་ད་གང་ལྟར་ད་གང་ལྟར་ད་མཐའ་མ་གང་ལྟར་གྲོས་བསྡུར་བྱས་མཐའ་མ་གང་ལྟར་དཀའ་ངལ་སེལ་སྐབས་སུ་ཡང་དེ་ཁ་ལོ་ད་ཅིག་དཀའ་ངལ་དེ་ལམ་ལྷོང་མི་ཡོང་མི་ཡང་དེ་ལ་གང་ལྟར་དཀའ་ངལ་དེ་འཕྲད་སྲིད་རེད་བ། ད་བས་དེ་གྲོས་བསྡུར་བྱེད་ཀྱིན་བྱེད་ཀྱིན་ལ་ཡང་བས། ལམ་ལྷོང་མི་ཡོང་བ་གང་ལྟར་ཡོང་སྲིད་རོ། དེ་རིང་ན་ལ་ཞིག་བྱས་ད་གལ་སྲིད་དེ་གི་ད་ཅིག་གྲོས་བསྡུར་དེ་ལམ་ལྷོང་མ་བྱུང་བ་ན་དེའི་སྐབས་སུ་ཨ་རི་ངོས་ནས་ད་ཨི་རན་ལ་ཕར་ཐད་ཀར་གང་ལྟར་ཅིག་དྲག་པོ་གི་ཐོག་ནས་གང་ལྟར་ད་ཅིག་ལན་ཅིག་སྤྲད་ཡིན་པ། ཡང་མ་དྲག་པོ་ཐོག་ནས་ཨ་ནི་དཀའ་ངལ་དེ་ཐག་གཅོད་བྱས་ཡིན་པ་དེ་རིགས་གང་ལྟར་སྡིགས་ར་དང་ཁ་སང་དང་ཌོ་ནལ་ཊམ་མང་པོ་ཞེ་པོ་ཞིག་སྤྲད་ཟེར་རོ། ད་དེ་སྤྲད་པ་ནང་ལྟར་གྱི་ད་ད་ལྟའི་ཆར་ཨ་རི་ངོས་ནས་ད་ཨི་ཟི་རལ་ཕྱོགས་ལ་མཚོན་ཆ་མང་པོ་ཞེ་པོ་ཞིག་དབོར་གྱི་ཡོད་པ། ཡང་མ་གང་ལྟར་ད་ཅིག་གང་ལྟར་ཨ་རི་དང་ཨི་ཟི་རལ་མཉམ་དུ་གང་ལྟར་བས་གྲ་སྒྲིག་ཞེ་པོ་ཞིག་བྱེད་ཀྱི་ཡོད་ཡང་དེ་རིགས་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་བསྟན་དཔེར་ན་ཁ་གསལ་དེ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཨི་ཟི་རལ་ཕྱོགས་ལ་དེ་རིགས་ད་ཅིག་མཚོན་ཆ་དབོར་ཡ་ཙམ་མ་ཡིན་པ་ད་ལྟ་ཕལ་ཆེར་ཁ་སང་ཚེས་21་ནང་ལ་ཨི་ཟི་རལ་མཁའ་དམག་གི་ངོས་ནས་གང་ལྟར་བས་ད་ཅིག་གང་ལྟར་དམག་སྦྱོང་ཞུ་ད་དམག་སྦྱོང་དེ་ག་རེ་ཟེར་ན་ད་གལ་སྲིད་ཨ་རི་དང་ཨི་རན་གཉིས་བར་གྱི་ཅིག་གྲོས་བསྡུར་དེ་ཡག་པོ་མ་བྱུང་ན་དེའི་སྐབས་སུ་ད་ཁོ་གཉིས་བར་ལ་དམག་ཤོར་བའི་ཉེན་ཁ་ཡོད་རེད་བ། ད་དེའི་སྐབས་སུ་དམག་ཤོར་དམག་ག་དེའི་སྐབས་སུ་གང་ལྟར་དམག་སོགས་ཤོར་ཡོད་ན་ད་ཨ་རི་གི་རྒྱབ་ལ་ཨི་ཟི་རལ་མ་བཟོ་རང་འགྲོ་རེད་བ། ཨི་ཟི་རལ་ད་རྦད་དེ་དགའ་བོ་ཐོག་ནས་གང་ལྟར་བས་འགྲོ་རེད་བ། དེ་འདྲའི་སྐབས་སུ་ཨ་ནི་ཨི་རན་གྱི་ནས་ཚུར་ད་ཅིག་ཨི་ཟི་རལ་གྱི་དམག་སྒར་ལ་གཏོར་སྐྱོན་བཏང་ཉེན་ཁ་ཡོད་རེད་བ། ད་དེ་ད་ན་ནིང་ད་ལྟ་2024སྐབས་སུ་ཨི་རན་གྱི་ནས་ཨི་ཟི་རལ་ལ་ཕར་ཐད་ཀར་དེར་གཏོར་སྐྱོན་ཐེངས་མ་གཉིས་བཏང་རེད་བ། རེད་བ། ཐོར་སོ་ད་དེ་གང་ལྟར་གཏོར་སྐྱོན་ཚོ་ལ་གཞིགས་བྱས་ད་ད་ལྟའི་ཆར་ཨི་ཟི་རལ་གྱི་ངོས་ནས་བས་དམག་སྦྱོང་བྱས་ཏེ་དམག་སྦྱོང་ཟེར་ག་སྲིད་ད་དེ་འདྲའི་སྐབས་སུ་ད་ག་ད་དེ་འདྲའི་གི་རྙོག་དྲ་བྱུང་དེའི་སྐབས་སུ་ད་ཨི་ཟི་རལ་གྱི་ངོས་ནས་ཨི་ཟི་རལ་གྱི་དམག་སྒར་གལ་ཆེ་བ་དུ་ག་འདྲ་སྲུང་སྐྱོབ་བྱེད་ཡོང་ཟེར་དོ་དོ་གང་ལྟར་ཨི་རན་གྱི་མེ་ཤུགས་འཕུར་མདའ་གཞན་སྣ་ཚོགས་ད་མི་མེད་གནམ་གྲུ་ཚོ་གི་གང་ལྟར་གཏོར་མ་ཐུབ་པ་དེ་ག་འདྲ་བཟོ་ཡོད་ལབ་མཁན་གང་ལྟར་ད་ལྟའི་ཆར་དམག་སྦྱོང་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་དེ་རུ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨ་རི་དང་ཨི་ཟི་རལ་ཚོ་ངོས་ནས་ད་གང་ལྟར་ཐབས་ལམ་ཚང་མ་གང་ལྟར་བས་ད་ཅིག་བེད་སྤྱོད་བྱེད་ཡོད་དེ་རིང་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ལྟ་དཔེར་ན་ག་ཟེར་དེ་ཨ་རི་དང་ཨི་ཟི་རལ་གྱི་དེ་རིང་ཅིག་ཐབས་ལམ་ཆེ་བ་ནང་ལྟར་གྱི་ཨ་ནི་ཕར་ཕྱོགས་དེ་ལ་ཨི་རན་ངོས་ནས་དེ་འདྲ་བོ་བྱེད་འདུག་བ། ད་དེ་ཡང་དཔེར་ན་ད་ཨི་རན་དང་ཨ་རི་གཉིས་བར་གྱི་ད་ཅིག་རྡུལ་ཕྲན་གྱི་གང་ལྟར་དཀའ་ངལ་དེ་ཡག་པོ་ཅིག་སེལ་ཐུབ་ཡ་མ་འདི་གང་ལྟར་གྲོས་བསྡུར་དེ་ཡག་པོ་ཅིག་འགྲོ་ཐུབ་ཡ་ཆེད་དུ་ཨ་ནི་ཨི་རན་གྱི་ངོས་ནས་ར་ཤི་ཡ་ལ་ད་ཅིག་རོགས་པ་བླངས་སོང་། རོགས་པ་བྱེད་རོགས་བྱེད་ལབ་ཡོད་འདུག་དཔེར་ན་ཁ་སང་དུ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་དེ་ཚོ་ད་ཅིག་གང་ལྟར་ཕལ་ཆེར་ཨི་རན་ལ་དེ་འདྲའི་གནས་ཚུལ་དེ་ཐོན་སོང་བ། ཨ་ནི་དེ་ཙམ་མ་ད་ཕལ་ཆེར་དེ་རིང་ཚེས་20་ཕལ་ཆེར་སང་ཉིན་ཕལ་ཆེར་ཚེས་23ཙམ་ནང་ལ་ཨི་རན་གྱི་ཕྱི་སྲིད་བློན་ཆེན་དེ་ཕར་ད་རྒྱ་ནག་ནང་ལ་ཅིག་འགྲོ་ཡི་འདུག་བ། ད་དེ་ཤུལ་ལ་གང་ལྟར་ད་ད་ལྟའི་ཆར་ཨི་རན་གྱི་ངོས་ནས་ད་གང་ལྟར་རྒྱ་ནག་དང་ར་ཤི་ཡ་ཚོ་གང་ལྟར་ཅིག་རོགས་པ་བླང་གི་ཡོད་དེ་རེད། གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་རོགས་པ་བླང་གི་ད་དོ་གང་ལྟར་ཅིག་དང་པོ་དེ་ལ་ད་ཅིག་གྲོས་མོལ་བྱེད་སྐབས་སུ་ར་ཤི་ཡ་དང་རྒྱ་ནག་གི་ཡང་བས་ཅིག་ཁྱད་པར་ལྟར་བཟོ་ཡ་ཡ་རོ་གང་ལྟར་གནོན་ཤུགས་སྤྲད་དེ་འདྲ་གི་ཁྱད་པར་བཟོས་རོ། ཨ་ནི་དེ་ད་ཞི་བའི་ཐོག་གྲོས་བསྡུར་བྱས་ཙམ་མ་རྗེས་ལ་ག་ཚོད་དམག་འདྲ་བོ་ཤོར་ཡང་དེའི་སྐབས་སུ་ཁོང་ཚོ་རོགས་པ་བྱེད་ཐུབ་པའི་ཁོ་ཁྱད་པར་ཅིག་བཟོ་རོ། དེ་ལ་གཞིགས་བྱས་ཨི་རན་ངོས་ནས་དེ་འདྲ་ཡང་བས་གང་ལྟར་ཐབས་ཤེས་འདྲ་བོ་ཅིག་བྱས་ཏེ། འོ་ལགས་སོ། ད་དེ་རིང་ཕར་ཞིག་ག་ཟེར་དེ་ཧེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་རྙོག་དྲ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཧེ་ད་བརྙན་ཐུང་གི་གནད་དོན་མཐའ་མ་དེ་ག་རེ་སྐོར་ད་དེ་ཧེ་ད་ཁ་སང་སྤྱི་ཟླ་4པའི་ ཚེས་20་གི་ཉིན་ཚོ་ལ་ད་རྒྱ་ནག་གི་ངོས་ནས་ཨ་ནི་འབོམ་ཞེད་སྣང་ཚ་བོ་ཅིག་ཚོད་ལྟ་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་བྱས་ཨ་ནི་ཚོད་ལྟ་བྱས་ཙམ་མ་ཡིན་པ་ད་དེ་གི་འབོམ་དེ་ད་ཚོད་ལྟ་དེ་ག་ལ་གང་འཚམ་ལེགས་གྲུབ་ཡག་པོ་བྱུང་ཡང་དེ་འདྲ་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ད་དེ་གི་འབོམ་ད་ཏིག་གང་ལོ་ད་ཅིག་ཞེད་སྣང་ཚ་བོ་ཟེར་ཏིག་གང་ལྟར་ད་དམིགས་བསལ་རུ་ཁ་ཤས་ན་ད་དེ་འབོམ་དེ་འདིར་གཏོང་ཚུལ་བས་དེ་བས་དེ་རྡུལ་ཕྲན་མཚོན་ཆ་འདྲ་བོ་འབོམ་ཏིག་ཞེད་སྣང་ཚ་བོ་རེད་འདུག་ད་དེ་དཔེར་ན་དེ་འབོམ་དེ་མིང་ལ་ག་རེ་ཟེར་ན་ཧའི་ཌྲོ་ཇན་འབོམ་ལབ་ཡོད་འདུག་ཧའི་ཌྲོ་ཇན་འབོམ་ལབ་དགོས་སུ་ད་ཡང་བས་དེ་བས་གཏོར་སྐྱོན་ཤུགས་ཆེ་བོ་བཏང་ཉེ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འབོམ་གི་གང་ལྟར་ད་ཅིག་རིགས་འདྲ་བོ་ཞིག་གང་ལྟར་ཆགས་རོགས་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གི་འབོམ་ཞེད་སྣང་ཚ་བོ་ཞིག་ཁ་སང་ད་རྒྱ་ནག་གི་ཡང་ཚོད་ལྟ་བྱས་དེ་ལེགས་གྲུབ་ཞེ་པོ་བྱུང་ངས་དེ་གི་ཡང་བས་གང་ལྟར་ད་ཅིག་ག་ལ་ད་ཅིག་ཨ་རི་དང་རྒྱ་ནག་གི་རྙོག་དྲ་ཡང་མིན་ཐའེ་ཝན་དང་རྒྱ་ནག་གི་རྙོག་དྲ་མང་པོ་རོགས་ད་དེའི་ག་ནས་རྙོག་དྲ་ཚོ་ལ་ཡང་བས་ཁ་ལོ་ད་ཅིག་ཤུགས་རྐྱེན་ཤུགས་ཆེ་བོ་ཞིག་སྤྲད་པ་རེད། དེ་འདྲའི་གང་ལྟར་བས་བསམ་ཚུལ་ཤེས་ཉེན་དེ་གང་ལྟར་ཅིག་ཡོད། དེ་ཙམ་མ་ཡིན་པ་ད་འདི་ཁ་སང་རྒྱ་ནག་གི་དེར་ད་ཅིག་ཚོད་ལྟ་བྱས་འབོམ་དེ་ད་སྔོན་མ་གི་ཧའི་ཌྲོ་ཇན་དང་མ་འདྲ་བ་ད་ཁ་སང་རྒྱ་ནག་གི་ཧའི་ཌྲོ་ཇན་འབོམ་དེ་དང་རྡུལ་ཕྲན་མཚོན་ཆ་གཉིས་བར་ལ་འབྲེལ་བ་གང་ཡང་མི་འདུག་ལབ། ད་དེ་རྡོག་རྡོག་ག་ཟེར་ན་སྔོན་མ་གི་དེར་ད་ཅིག་དཔེར་ན་ཧའི་ཌྲོ་ཇན་འབོམ་དེ་ཚོ་ཅིག་ཚོད་ལྟ་བྱས་ཏེ་འདིའི་འབོམ་དེ་བཟོས་སྐབས་སུ། ད་རྡུལ་ཕྲན་གྱི་རྫས་དེ་གི་དེ་ལ་རོགས་པ་ཞེ་པོ་བྱས་འདུག་བ། ད་ཕར་ཐོར་བའི་དང་དུ་འགྲོ་བ་བྱོས་རུ་ད་ཡིན་ན་ཁ་སང་རྒྱ་ནག་གི་དེ་ལ་རྡུལ་ཕྲན་གྱི་རྫས་དེ་ལ་གལ་དགོས་མི་འདུག་ལ། ད་ཁོ་རང་ཧའི་ཌྲོ་ཇན་ཁོ་རང་གཅིག་པོ་ཐོག་ནས་ཕར་ཅིག་དེ་འདྲ་ཡང་མ་རེད་ཁ་ལོ་ང་ཚོ་ཅིག་ད་རྫས་གཞན་པ་བེད་སྤྱོད་བཏང་ནས་ཨ་ནི་ཟེར་རྒྱུ་རོགས་ཅིག་གང་ལྟར་ཅིག་རེད་ཞེས་རོགས་དེ་ར་སོང་ཙང་ཨ་ནི་ཁ་སང་རྒྱ་ནག་གི་གང་ལྟར་ད་འབོམ་ཏིག་ད་འབོམ་ལོག་ག་ཡང་མ་གང་ལྟར་ཅིག་ག་བ་ཐེམ་ཐེངས་གསར་བ་ཟེར་བ་ཡིན་པས་དེ་འདྲ་གང་ལྟར་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཅིག་བྱེད་རོགས་དེ་རིང་ནང་ལ་ཤེས་ཀྱི་ད་ཁ་སང་རྒྱ་ནག་གང་ལྟར་ད་ཅིག་འབོམ་ཚོད་ལྟ་བྱེད་ཡང་ཏིག་གང་ལྟར་ལོག་ག་འདྲ་བོ་རེད་ལ་ཨ་ནི་དེ་འདྲ་གང་ལྟར་བས། ད་བསམ་ཚུལ་ཤེས་ཉེན་འདྲ་བོ་ཅིག་གང་ལྟར་ཅིག་ཡོང་ད་ནི་དམིགས་སུ་བཀར་བྱས་ད་འདི་ཁ་སང་རྒྱ་ནག་ངས་དེ་རིང་གང་ལྟར་ད་ཅིག་འབོམ་ཞེད་སྣང་ཚོ་ཚོད་ལྟ་བྱས་དེ་གི་དུས་ཚོད་དེ་ཡང་གལ་ཆེ་ཁ་ཤས་ད་དེ་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་ངོས་ནས་ད་མ་འོངས་པ་རྒྱ་ནག་གི་ནས་ཐའེ་ཝན་ལ་ཚུར་བཙན་འཛུལ་མ་བྱས་ཟེར་བ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་སོགས་ལ་རྒྱ་ནག་གི་གང་ལྟར་དཀའ་ངལ་ཞིག་མ་སྤྲད་ཆེད་དུ་ད་ཁ་སང་དུ་བ་བས་དེ་དམག་སྤྱི་གསར་བ་ཐབས་ཇུས་གསར་བ་མང་པོ་ཞེ་པོ་ཞིག་བཏིང་སོང་ང་། ད་དེ་ཡང་དཔེར་ན་དང་པོ་དེ་ལ་ཐའེ་ཝན་དང་ཧྥི་ལི་ཕིན་གཉིས་ཆ་ལ་ད་ཨ་རི་གི་ཟེར་རྒྱུ་གི་དམག་གི་གནམ་གྲུ་F-16་དེ་བཙོང་ཡ་ཡིན་པ་དེ་རིང་གང་ལྟར་བས་ད་ཅིག་ཐག་བཅད། ཨ་ནི་དེ་གི་F-16་དང་བས་སྤྱིར་བཏང་F-16་ཙམ་མ་ཡིན་པ་ཡར་ཐོན་ཤུགས་ཆེ་བོ་ད་དེང་དུས་ཀྱི་ཡར་ཐོན་ཞེ་པོ་ཡོད་རྒྱུ་གི་དམག་གི་གནམ་གྲུ་དེ་ད་ཕར་ཁོ་གཉིས་ལ་བཙོང་ཡ་ན་ར། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ཉི་ཧོང་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་དམག་མི་དེ་བས་དེ་ད་དམག་མི་གི་བྱེད་ལས་དང་ཁོང་ཚོ་གི་ལས་འགན་དེ་སྔར་དང་མ་འདྲ་བས་དེ་ད་ལོགས་ཀ་དེར་བཟོ་ཡ་ད་དུང་བཤད་ན་ག་ད་ཁོང་ཚོ་གི་ནས་ཐད་ཀར་ཕར་རྒྱ་ནག་ལ་ད་ཅིག་བཙན་འཛུལ་བྱེད་ཆོག་པ་དེ་འདྲའི་གང་ལྟར་དབང་ཆ་ཁོ་ཚོ་ལག་པ་ལ་བཞག་ཨ་ནི་དེ་ཙམ་མ་ཡིན་པ་ད་ཉི་ཧོང་ནང་ལ་གང་ལྟར་ཨ་རིའི་དམག་མི་དེ་མང་རུ་བཏང་ཡིན་པའི་དེ་འདྲའི་གང་ལྟར་ད་ཅིག་ཐག་གཅོད་དེ་འདྲ་བྱས་སོང་བ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེང་སང་ཉི་མ་རྟག་པར་འགྲོ་བ་ཞིག་གང་ལྟར་ཅིག་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཨ་ནི་ཨ་རིའི་དམག་གི་གྲུ་གཟིངས་དེ་འདྲ་ཅིག་འགྲོ་བསྡད་སོང་བ། ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་ཙམ་མ་ཡིན་པ་ད་འདི་ཐའེ་ཝན་དང་རྒྱ་མི་གཉིས་ཀྱི་གང་ལྟར་བར་དེ་ཚོ་ལ་གང་ལྟར་ད་ཅིག་མང་པོ་ཞེ་པོ་ཞིག་གང་ལྟར་འགྲོ་ཡ་དེ་འདྲའི་གང་ལྟར་ད་ཅིག་གནས་ཚུལ་མང་པོ་ཞིག་རེད་བ། འོ་དེ་ཚོ་ལ་གཞིགས་བྱས་ནས་རྒྱ་ནག་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་འབོམ་ཚོད་ལྟ་བྱས་སོང་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འབོམ་ཚོད་ལྟ་བྱས་བྱས་ནས་ཨ་ནི་གང་ལྟར་ཨ་རི་ལ་ཕར་བརྡ་ཞིག་བཏང་རེད་ལ། ཨ་ནི་དེ་འདྲའི་གང་ལྟར་བས་བསམ་ཚུལ་ཤེས་ཉེན་འདྲ་བོ་ཅིག་ཡང་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕར་ཕྱོགས་སུ་ཁ་གསལ་དེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་དེར་ད་ཅིག་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་ཡང་ཁ་གསལ་དེ་གནས་ཚུལ་གལ་ཆེ་དང་ཨ་ནི་ཡང་འགྱུར་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཐུགས་ཡང་ནང་སང་ཉིན་གནངས་ཉིན་མཇལ་ཡོང་།